དེ་རིང་ཞོགས་པ་ཕྱག་ཚོད་10་པའི་ཐོག་བཞུགས་སྒར་དུ་རྟེན་གཞིར་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་། བདེ་ལེགས་སྨན་ཁང་དབུ་བརྙེས་ནས་མི་ལོ་50་འཁོར་བའི་དུས་དྲན་སྲུང་བརྩི་དང་ལྷན། སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ཀྱིས་མི་ལོ་40་ལྷག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་། བདེ་ལེགས་སྨན་ཁང་གི་སྤྱི་ཁྱབ་སྨན་པའི་མཛད་འགན་གཟེངས་སུ་ཐོན་པ་གནང་དང་གནང་མུས་ལ་ལེགས་གསོལ་བསྔགས་བརྗོད་ཞུ་བའི་མཛད་སྒོ་ཞིག་བསྐོང་ཚོགས་གནང་སོང་། ང་ཚོ་བདེ་ལེགས་སྨན་ཁང་འདི་ནས་རིགས་རུས་དང་ཆོས་ལུགས་ལུང་ཚན་ཕོ་མོ་དེ་བཞིན་རྒྱལ་ཁབ་གང་ནས་ཡིན་མིན་ཁོངས་སུ་མ་གཏོགས་མིན་ལ་མ་ལྟོས་པར་འདི་གར་ཡོད་པའི་སྨན་བཅོས་ཀྱི་མཐུན་རྐྱེན་མཐའ་དག་སྐྱེ་བོ་སུ་འདྲ་ཞིག་ཡིན་ཡང་། སྤྱི་ཚོགས་ཀྱི་གནས་བབ་དང་དཔལ་འབྱོར་གྱི་དགོས་མཁོ་དབྱེ་བ་གང་ཡང་མེད་པར། བྱམས་བརྩེ་དང་འདྲ་མཉམ། གུས་བརྩི་ལྡན་པའི་ཐོག་ནས་དང་དུ་བླངས་ནས་ཞབས་ཞུ་གང་ལེགས་འབུལ་ཐུབ་པ་ཞུ་རྒྱུ་འདི་ང་ཚོའི་རྩ་བའི་དམ་བཅའ་ཡིན། རྒྱ་བལ་འབྲུག་གསུམ་ནང་གློ་ནད་རིགས་ལ་དམིགས་བསལ་གྱི་སྨན་བཅོས་ལྟ་སྐྱོང་། བུད་མེད་སྦྲུམ་མ་དང་བྱིས་པ་ལོ་5་མན་ལ་ནད་གཞི་སྔོན་འགོག་དང་འབྲེལ་བའི་ཐོག་སྨན་བཅོས་ལྟ་སྐྱོང་། གནས་ཡུལ་སོ་སོར་དམིགས་བསལ་སྨན་བཅོས་ལྟ་སྐྱོང་དང་། ནད་ཚབས་ཆེ་བའི་རིགས་ལ་སྨན་ཁང་གཞན་ལ་བསྟེན་གཏུགས་བྱེད་རྒྱུའི་ཐོག་ལ་ཡང་འབྲེལ་ལམ་དུ་ཞུ་གི་ཡོད། དེ་ནས་ཊི་བི་ནད་པ་ཐོག་ལ་ཡང་1980་ཐམ་པ་ནས་བཟུང་བྱས་ང་ཚོས་ཊི་བི་ལས་གཞིའི་ཐོག་ལ་ཡང་སྔ་ཕྱི་ང་ཚོ་ལས་ཁུངས་ཞུས་པའི་ཐོག་ནས་འབྲོང་ཚེ་བརྟན་ལགས་1983་ནས་ལས་འཆར་གནང་བ་རེད། དེ་ནས་བཟུང་བྱས་དེའི་གོང་ནས་བཟུང་བྱས་བཙན་བྱོལ་ལ་ཕེབས་པའི་གནས་བབ་དེ་ང་ཚོའི་སྤྱི་ཚོགས་ནང་ལ་ནང་མི་རེ་རེའི་ནང་ལ་ཡང་ཊི་བི་ནད་པ་གཅིག་གཉིས་ཤིག་མེད་པ་ཡོད་མ་རེད། ཕྱིས་སུ་ད་རབ་དང་རིམ་པ་ང་ཚོ་འདིའི་ཐོག་ལ་ཡར་ཤུགས་རྒྱག་པའི་ཐོག་ནས་གཙོ་བོ་ད་འདིའི་ཐོག་ལ་ཁང་ཤེས་གནང་མཁན་རོགས་ཚོགས་ཁག་རེད། ཨ་ནི་དམིགས་བསལ་གྱི་འབྲོང་རུ་ཚེ་བརྟན་ལགས་ཀྱིས་ལུགས་སྲོལ་གནང་པའི་ཐོག་ནས་ད་ལྟའི་ཚོད་ལ་ཡང་ཊི་བི་ནད་པའི་གནས་སྟངས་འདི་བདེ་ལེགས་སྨན་ཁང་རང་ལ་ཡང་ད་ལྟ་ནད་པ་ཉར་བཞིན་པ་བདུན་ལས་མེད། སྔོན་མ་ཡིན་ན་25། ཨ་ནི་20་མ་རག་པ་འདི་འདྲའི་སྒང་ནས་ད་ལྟའི་ཚོད་བདུན་ལས་མེད་ལ། ཨ་ནི་མ་ཁོ་རང་སྨན་བཅོས་བྱེད་དགོས་ཡས་ཀྱི་ནད་པའི་གྲངས་འདི་ད་ལྟའི་25་རེད། མི་ལོ་40་ལྷག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་བདེ་ལེགས་སྨན་ཁང་གི་སྤྱི་ཁྱབ་སྨན་པའི་མཛད་འགན་བཞེས་ནས། དེ་རིང་མཛད་སྒོའི་ཐོག་ཆེ་བསྟོད་ཞུ་ཡུལ་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ཀྱིས་མཛད་སྒོའི་ཐོག་ཕྱི་ལོ་1980་ལོ་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞབས་ཞུ་བསྒྲུབ་རྒྱུའི་གོ་སྐབས་བྱུང་བར་བཀའ་དྲིན་བླ་ན་མེད་པ་ཞིག་ཡིན་པ་ངོ་སྤྲོད་དང་སྦྲགས། ཁོང་གིས་ནད་པ་ཚོའི་བརྒྱུད་དེ་རང་ཉིད་ལ་ཤེས་ཡོན་དང་ཉམས་མྱོང་ཆེན་པོ་བྱུང་བར་བཀའ་དྲིན་ཆེ་ཞུས་པ་དང་འབྲེལ། ༸གོང་ས་མཆོག་གི་སྐུ་དྲིན་ཉག་གཅིག་ལ་བརྟེན་ནས་རྒྱལ་ཁབ་འདྲ་མིན་གྱི་སྨན་པ་དང་མཉམ་དུ་ལས་ཀ་བྱས་ཏེ། འབྲེལ་ལམ་བཟང་པོ་བཞག་ཐུབ་པ་འདིས་བོད་རིགས་ནད་པ་མང་དག་ཅིག་ལ་རོགས་པ་བྱེད་ཐུབ་པ་བྱུང་སོང་ཞེས་གསུངས་སོང་། ཐོག་མར་དེ་ང་བཀའ་དྲིན་རྗེས་དྲན་བྱེད་ཡག་དེ་གལ་ཆེན་པོ་དེ་འདྲ་ཁ་ཤས་བརྗོད་དེ་བང་རྗེས་མ་ཞུས་ན་མ་གཏོགས་མ་འདི་མི་སོང་གཙོ་ཆེ་ཤོས། ༸གོང་ས་མཆོག་ད་ང་གོ་སྐབས་དེ་འདྲ་ཅིག་ད་ཞབས་ཕྱི་ཞུ་ཡ་ལས་ཕྱི་ལོ་1998་ནས་གནང་བ་རེད། དེ་བཀའ་དྲིན་ད་ཧ་ལས་པ་ཅིག་ད་ཚིག་གིས་མ་འདང་སོང་ཞིག་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རྒྱ་གར་དང་ཕྱི་རྒྱལ་ཁག་ལ་ཡང་སྨན་ཁང་ཡག་པོ་ཡག་ཙམ་མང་པོ་སླེབས་སོང་། སླེབས་པ་མ་ཟད་ཨེམ་ཆི་དག་མང་པོ་ཐུག་སོང་། དེ་ཚོ་ཚང་མས་ཀྱི་འབྲེལ་བ་ཞེ་པོ་ཅིག་ཟབ་པོ་ཅིག་སླེབས་སོང་། འདི་འབྲེལ་བ་འདི་ད་ཨིན་ཇི་ནང་ནེ་ཊི་ཝར་ཀིང་ལབ་པ་ཧ་ལས་གལ་ཆེན་པོ་ཞིག་རེད་ཤག་ད་འདི་ང་འདི་འབྲེལ་བ་འདི་བཀའ་དྲིན་གྱིས་ནད་པ་མང་པོ་འགྲོ་བ་བྱེད་ཐུབ་སོང་། ནེ་ཊི་ཝར་ཀིང་ཐོག་ནས་ནད་པའི་ག་པར་འཚོལ་ག་འགྲོ་བ་རེད། ཡག་ཤོས་ག་པར་རེད། ག་འདྲས་འགྲོ་ག་ཡེ་ཤེས་མི་འདུག་མང་ཆེ་གིས། ད་འབྲེལ་བ་རེ་ཅིག་ད་དགོངས་འགྲེལ་རེ་བཏང་ན་སླེབས་ཡོད་མ་རེད། ང་ཚོ་འདི་ནེ་ཊི་ཝར་ཀིང་འདིའི་ཐབས་ལམ་གྱི་ཡག་ཤོས་དེ་ཁ་ཐུག་སྐྱེལ་ཐུབ། དཔེར་ན་ཨེམ་སི་ནང་ལ་ཡང་མིག་གི་སྡེ་ཚན་འདི་ཨེ་ཤི་ཡ་ནང་ཆེ་ཤོས་ཤིག་རེད། འདི་གི་གཙོ་བོ་ཨེམ་ཆི་འདི་རྒྱལ་བ་རིན་པོ་ཆེ་གི་སྤྱན་གྱི་གཤག་བཅོས་ཞུས་པའི་ཁོ་རང་རེད། ཁོ་རང་གི་བརྒྱུད་ནས་ད་ཁོ་རང་དེང་སང་གཙོ་འཛིན་རེད་ད། ང་དེ་ང་ཚོ་ནད་པ་མིག་གི་དཀའ་ངལ་ཆེན་པོ་ཡོད་མཁན་ཞིག་སྨན་ཁང་ཆེ་མ་ཆུང་བ་དེ་ཚོ་མ་ཐོན་པ་ཡིན་ན་ང་ཕ་གིར་འཁོར་ལོ་སེ་ཡ་ཁ་ཐུག་ཁ་པར་བཞག་ཅིག་རེད་བ། ཁོ་ཚོ་བང་དེ་འགྲོ་དགོས་བྱུང་ན་ཧ་ལས་ཁག་པོ་རེད། པ་སེ་ཁོ་རག་ཡ་ཡི་གེ་རྩེ་ལས་ཡ་ཁག་པོ་ཆགས་རེད། འོ་དོ་ལས་རེད་བ། འདི་འདྲའི་བཟོ་འདྲ་འདི་ཚོ་ཚེ་སོ་སོའི་གི་ལས་ཀ་བྱེད་སའི་སྡེ་ཚན་གྱི་ནང་ལོགས་དེ་གཅིག་པོ་ཁོར་ཡུག་འདི་ནང་བཀྲུམ་མ་བསྡད་བྱས་འདི་ཕྱི་ལོགས་དེ་ག་འདྲས་བྱེད་ཐུབ་རེད། ཐབས་མཁས་ག་རེ་ཡོད་རེད། ཤུལ་གལ་ཆེ་བ་རེད་བྱེད་མཁན་དེ་མཐོང་འདུག། སྨན་པ་ཚེ་བརྟན་ལགས་ཀྱིས་ད་དུང་སྨན་པ་སྦྱངས་པའི་སྐབས་སུ་བྱམས་དང་སྙིང་རྗེ་ཞེས་པ་ཞིག་བསླབ་མཁན་མེད་པ་མ་ཟད། སྨན་པའི་བསླབ་གཞི་ནང་དུའང་གཏན་ནས་མེད་པ་དང་། ང་ཚོ་བོད་རིགས་རྣམས་ནང་པ་ཡིན་ཞེས་བརྗོད་ཀྱང་བྱམས་དང་སྙིང་རྗེ་ལག་བསྟར་གནང་སྐབས་ཁག་པོ་ཡོད་པ་འགྲེལ་བརྗོད་དང་སྦྲགས། བྱམས་དང་སྙིང་རྗེ་ཡོང་བར་དངོས་སུ་ཚོགས་ནས་སྦྱོང་བརྡར་དང་ཤེས་ཡོན་དགོས་ཀྱི་ཡོད་པ་ཤེས་རྟོགས་བྱུང་དོན་ལྟར། སྨན་གྱི་སློབ་གྲྭ་དང་སྨན་པ་གསར་པ་རྣམས་ལ་བྱམས་དང་སྙིང་རྗེའི་སྐོར་ལ་སློབ་ཁྲིད་བྱེད་སྐབས་ཕྱི་རྒྱལ་བ་ཚོས་དགའ་མོས་ཆེན་པོ་གནང་གི་ཡོད་པ་དང་། བོད་མིའི་སློབ་གྲྭ་ཁག་གི་ནང་དུའང་བྱམས་དང་སྙིང་རྗེ་སློབ་ཁྲིད་བྱ་རྒྱུའི་གོ་སྐབས་ཡོད་ཀྱང་གོ་སྐབས་དེ་ཙམ་ལེན་གྱི་མེད་པ་གསུངས་སོང་། ད་ང་སློབ་གྲྭ་ཁག་མང་པོ་ཅིག་ནང་ཕྱིན་པ་རེད། ད་ཕྱི་རྒྱལ་དང་རྒྱ་གར་དུ་མང་པོ་ཕྱིན་པ་རེད། ད་ག་ནང་བཞིན་སློབ་གྲྭ་ཁག་གཙུག་ལག་སློབ་གྲྭ་མང་པོ་མཐོང་ཡོད་རེད། སྨན་པ་སྦྱང་དུས་སྒང་ནས་བྱམས་སྙིང་རྗེ་བསླབ་མཁན་ཡོད་མ་རེད། རྩ་བ་ཉིད་བསླབ་མཁན་ཡོད་མ་རེད། ད་བྱམས་སྙིང་རྗེ་ཟེར་མཁན་ཚིག་གང་ཡོད་མ་རེད། ད་དེབ་དེ་ཚོ་ནང་ང་ཚོ་བོད་པའི་ནང་ལ་ནང་པ་ཡིན་ཟེར་ལབ་ཀྱི་ཡོད་རེད། ནང་ཆོས་དང་སྙིང་རྗེ་ཁ་ནས་བགྲང་ཡ་འདུག་བ། དངོས་སུ་ལག་ལེན་བསྟར་ག་འགྲོ་དུས་སྒང་ནས་ཁོ་ཁག་པོ་རེད་བ། ཁོ་སླེབས་ཡག་ལ་སྦྱོང་བརྡར་ཞིག་དགོས་འདུག་སྦྱོང་བརྡར་སྔོན་ལ་ཤེས་ཡོན་ཞིག་དགོས་འདུག་ད། དེ་འདྲ་ཡིན་དུས་སྒང་ནས་ཁོ་ག་ལེ་ག་ལེ་ཆགས་ཡག་ཞིག་རེད་བསམ་པ་དང་ཁོ་ཧབ་ཐོབ་ལེན་མི་འདུག་ང་ཚོས་ཁ་ནས་སྙིང་རྗེ་སྙིང་རྗེ་ལབ་བསྡད་པར་བཞག་འདུག་བ། ཨ་ཁོ་སྙིང་རྗེ་ཁོ་ནད་པ་རེད་ཟེར་ཏེ་དངོས་སུ་ཁོ་ཚོར་དགོས་འདུག་དེ་འདྲ་ཡིན་ཙང་། ང་སྤྱི་ཚོགས་འདིའི་ནང་དེ་ལྷག་དོན་བོད་སྨན་ཁང་ནང་བསྡད་ནས་འདི་ངས་སློབ་གྲྭ་ཁག་ཚོ་སྨན་གྱི་སློབ་གྲྭ་དང་ཨེམ་ཆི་གསར་པ་ཁ་ཤས་འདི་བསླབ་གི་ཡིན་ནས། ཁོ་སློབ་ཚན་དམིགས་བསལ་ཁྲིད་བྱས། འདི་བྱེད་དུས་ཀྱང་ལྷག་དོན་ཕྱི་རྒྱལ་དུ་དཔེ་དགའ་པོ་བྱེད་འདུག་ད་འདི་ང་ཚོ་དངོས་གནས་བྱས་པས་ན་ང་ཚོའི་སྤྱི་ཚོགས་འདིའི་ནང་ནས་བྱམས་སྙིང་རྗེ་དང་འདི་ཚོ་ཕ་གིའི་སློབ་ཚན་ནང་ཁྲིད་ཡག་དང་ང་ཚོ་གོ་སྐབས་ཧ་ལས་ཆེན་པོ་ཞིག་རེད་ཟེར་བྱས་ནས་གོ་སྐབས་ཞིག་ལེན་གྱི་འདུག་ད་འདི་ཐབས་དེ་སྐྱོ་པོ་རེ་ཞིག་ཆགས་ཏེ་ཆགས། དེ་བཞིན་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་ཟུར་པ་བློ་བཟང་དར་རྒྱས་མཆོག་དང་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་གཙོས་མི་སྣ་ཁག་ཅིག་ནས་སྨན་པ་ཚེ་བརྟན་ལགས་ཀྱི་མཛད་རྗེས་ཐོག་ཆེ་བསྟོད་ཀྱི་གསུང་བཤད་གནང་བ་ཙམ་མ་ཟད། སྐུ་མགྲོན་གཙོ་བོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྨན་པ་ཚེ་བརྟན་ལགས་ཀྱི་པཱ་ལགས་ནས་བུའི་མི་ཚེའི་མདུན་ལམ་ལ་གཞིགས་ནས་ཨ་རིར་གཏན་སྡོད་བྱ་རྒྱུའི་དགོངས་པའི་གནས་སྟངས་ཀྱི་འོག་ནས། ཁོང་གིས་རྒྱ་གར་ལ་ཕྱིར་ལོག་བྱ་རྒྱུའི་ཐག་གཅོད་དེ་མིག་དཔེར་བླང་དགོས་པ་ཞིག་དང་། ད་བར་མི་ལོ་40འི་རིང་ཞབས་ཞུ་བསྒྲུབ་རྒྱུ་དེའང་ཐག་གཅོད་དེ་ལ་བརྟེན་ནས་བྱུང་བ་ཞིག་ཡིན་སྟབས། བོད་མི་མི་རེ་ངོ་རེ་ནས་སྤྱི་པར་ཞབས་ཞུ་བསྒྲུབ་རྒྱུའི་ཐག་གཅོད་ཞིག་བླང་ཐུབ་ན། སོ་སོས་ནུས་པ་འདོན་ཐུབ་རྒྱུ་ཙམ་མ་ཟད། མི་ཚེ་ཧྲིལ་པོ་ཞབས་ཞུ་བསྒྲུབ་རྒྱུ་ཡོད་པ་ནི་མིག་དཔེ་ཞིག་ཡིན་པ་གསུངས་སོང་། གསལ་བསྒྲགས་སུ་ཕྱིན་པ་ཡིན་ན་ནང་མི་བསམ་བཟང་རེད། ང་བོད་ལ་ཡ་གཞུང་ཞབས་གནང་མྱོང་མཁན་གྲས་ཁ་རེད། མཛད་འགན་བཞེས་མྱོང་མཁན་རེད། པཱ་ལགས་བསམ་རིན་ཆེན་ལགས་ལ་ཞུས་པ་ཡིན་ན། ཨ་ནི་ཅིག་ཆུང་དུས་ནས་ཁོ་རང་ཚོ་འདྲ་བ་ལ་ཡ་སློབ་སྦྱོང་བྱས་བྱས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དབྱིན་ཇི་ཤེས་མཁན་ནང་ལོགས་ལ་ཡ་དང་པོ་སུ་རེད་ཟེར་སྐད་ད་ང་ཚོ་སྔ་རོལ་ནང་ཆགས་དགོས་ཡོད་རེད། པཱ་ལགས་ད་བཀའ་ཟུར་བསམ་གྲུབ་རིན་ཆེན་ཁོ་རང་གི་དགོངས་པ་ལ་ད་ནི་ཁོ་རང་གི་ཨ་བ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཕྲུ་གུ་གི་མི་ཚེ་མདུན་ལམ་དེ་ཡག་པོ་ཞིག་ཡོང་རོགས་བྱེད་ན་བསམ། ད་ཨ་མི་རི་ཀ་ལ་ཕར་བསྡད་ཡག་གི་ཅིག་བསྡད་ཡོད་ཅིག་ག་ལ་ས་ཁེལ་བསྡད་ཡོད་པའི་གི་གནས་སྟངས་ཤིག་གི་འོག་ནས་གྲོགས་པོ་ཚེ་བརྟན་ལགས་ཀྱི་ཐག་གཅོད་འདི་གལ་ཆེ་ཤོས་ཆགས་ཡོད་རེད། ཁོ་རང་དང་པོ་ང་ཕར་ཚུར་ལོག་དགོས་འདུག་ཟེར་བྱས་པཱ་ལགས་ཞུས་པ་ཡིན། རྒྱ་གར་ལ་ཕར་ཚུར་ལོག་དགོས་འདུག་ཟེར། དེ་བྱས་ནས་ད་འདིའི་ཐག་གཅོད་འདི་ནི་ད་ལྟ་བར་དུ་འདས་པའི་ལོ་གསུམ་སོང་40་རིང་ལ་ཡ་ལས་གནས་ཐུབ་ཡས་འདི་རྒྱུ་མཚན་འདི་ཐག་གཅོད་འདི་ལ་བརྟེན་ཡོང་བ་རེད་པ། དེ་ཡིན་དུས་ཙང་ང་རང་ཚོ་བོད་རིགས་ནང་ཡོད་མཁན་ཚང་མ་ལོ་བོད་པ་རེ་རེ་རེ་ངོས་ནས་ཐག་གཅོད་འདི་བཞིན་སྤྱི་པ་ལ་ཞབས་ཞུ་ཡས་ཀྱི་ཐག་གཅོད་ཞིག་གནང་ཐུབ་པ་ཡིན་ན། ཨ་ནི་མི་ཚེ་ཧྲིལ་པོ་སྤྱི་པ་ལ་ཞབས་ཞུ་ཡས་ཀྱི་གོ་སྐབས་ཡོད་པ་དང་། སོ་སོ་སོའི་ནུས་པ་གང་ཡོད་པ་དེ་སྤུངས་ཐུབ་ཡས་ཀྱི་གནས་སྟངས་ཤིག་འགྱུར་ཡས་ཡོད་པ་དེ་ད་གྲོགས་པོ་ཚེ་བརྟན་ལགས་ཀྱིས་སྐུ་ཚེ་ཧྲིལ་པོའི་གི་ཞབས་ཞུ་བ་དེ་ང་ཚོ་དཔེ་ལྟ་ཐུབ་པ་ཅིག་དང་དཔེ་ལྟ་འོས་པ་ཅིག། གཞན་ཡང་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་མི་འབོར་གྱི་ཆ་ནས་ཉུང་ན་ཡང་། ཕྱོགས་གཅིག་ནས་གཞིས་ཆགས་དང་སློབ་གྲྭ། དགོན་སྡེ་གྲྭ་ཚང་སོགས་སྡེ་ཚན་མང་བའི་བདེ་ལེགས་སྨན་ཁང་ནས་སྤྱི་ཚོགས་ནང་ལུས་སེམས་བདེ་ཐང་སླད་ཕྱག་ལས་རྒྱ་གང་ཆེན་གནང་ཡོད་པ་ནི་བྱས་རྗེས་ཤིག་ཡིན་པ་དང་། ནམ་ཞིག་གཞིས་བྱེས་ལྷན་འཛོམས་བྱུང་སྐབས་བདེ་ལེགས་སྨན་ཁང་གི་དབུས་དེ་རྒྱལ་ས་ལྷ་སར་བཙུགས་ནས། མདོ་དབུས་ཁམས་གསུམ་ལ་ཡན་ལག་སྨན་ཁང་འཛུགས་རྒྱུའི་ཉི་མ་ཤར་ངེས་ཡིན་པ་གསུངས་སོང་། ང་ཚོ་སྤྱི་ཚོགས་དེ་ཕྱོགས་གཅིག་ནས་ད་མི་འབོར་ཉུང་ཉུང་རེད། འོ་ཕྱོགས་གཅིག་ནས་ཁོ་སྡེ་ཚན་ནང་མ་སོང་ན་མང་པོ་ཞིག་ཆགས་བསྡད་ཡོད་རེད། གཞིས་ཆགས་རེད། སློབ་གྲྭ་རེད། ཨ་ནི་ད་ག་ནང་བཞིན་གྱི་དགོན་སྡེ་ཁག་རེད། ཨ་ནི་ད་ག་ནང་བཞིན་གྱི་རྒན་ཁོག་རེད། དེ་འདི་ཁོ་མང་པོ་ཞིག་སྡེ་ཚན་མང་པོ་ཞིག་ཆགས་བསྡད་དུས་དེ་ཚང་མ་ལོག་ནས་ད་ང་ཚོ་མི་འཕྲོད་བསྟེན་སྨན་ཁང་གི་ཅིག་གཟིགས་སྐྱོང་དུ་གནང་དགོས་རེད། དེ་གཙོ་བོ་ད་བདེ་ལེགས་སྨན་ཁང་གི་ཐོག་ནས་ཅིག་མཐུན་རྐྱེན་རེད། ད་མི་ཆ་རེད། དེ་ཚོ་ཐོག་ལ་གང་མཉམ་ཐུབ་ཐུབ་མཉམ་ནས་ད་ང་ཚོ་ད་ལྟའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ལུས་སེམས་བདེ་ཐང་ཡོང་ཡག་ལ་དཔེ་ཧ་ཅང་གི་ངས་ཞལ་འདེབས་རླབས་པོ་ཆེ་དེ་འདྲ་རྒྱག་ཐུབ་ཡོད་རེད་བསམ་གྱི་ཡོད། འདི་བརྟེན་འདི་གི་ད་འདི་གི་ལོ་50འི་ནང་ལོགས་ནས་ཕྱག་ལས་གནང་མཁན་ཡིན་ན་ད་ང་ཚོ་འབྱུང་འགྱུར་ལ་ང་ཚོ་ཁོ་བོད་མི་ཅིག་གང་ལྟར་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ང་ཚོ་དེ་འདྲའི་ཅིག་བཙན་བྱོལ་དུ་གནས་དགོས་པ་རེད། ཨ་ནི་ཉིན་གཅིག་ང་ཚོ་ད་གཞིས་བྱེས་མཉམ་འཛོམས་བྱུང་བའི་དུས་ཚོད་ལ་ད་བདེ་ལེགས་སྨན་ཁང་དབུས་ཀྱི་ད་ལྷ་ས་དེ་འདྲ་ཞིག་བཙུགས། ཨ་ནི་མདོ་དབུས་ཁམས་གསུམ་ལ་ང་ཚོ་བདེ་ལེགས་སྨན་ཁང་གི་ཡན་ལག་གི་སྨན་ཁང་དེ་འདྲ་བཙུགས་ཐུབ་ཡག་གི་ཏན་ཏན་ངས་དེ་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཞིག་ང་ཚོ་རེ་བ་རྒྱག་དགོས་ཡག་གི་ཏན་ཏན་ང་ཚོ་རེ་བ་རྒྱག་ཆོག་གི་རེད་ལ། རེ་བ་བཅོལ་བ་གནང་མཁན་ཏན་ཏན་གྱི་དེ་འདྲ་ཐོན་གྱི་རེད་བསམ་གྱི་འདུག། གཞི་རྩའི་གཞན་ཕན་བདེ་ལེགས་སྨན་ཁང་དེ་ཉིད་སྤྱི་ཟུར་རིགས་ཞེན་ཚེ་དབང་རིན་ཆེན་ལགས་ཀྱིས་རྐང་འགན་བཞེས་པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བྱིན་རླབས་ཀྱི་འོག་ནས་ཕྱི་ལོ་1971ལོ་ཡི་ཟླ་བ་10པའི་ཚེས་4ཉིན་བཞུགས་སྒར་དུ་དབུ་འཛུགས་གནང་བ་ཞིག་ཡིན་པ་དང་། བདེ་ལེགས་སྨན་ཁང་དབུ་བརྙེས་ནས་མི་ལོ་50འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་དེ་རིང་གི་མཛད་སྒོ་འདིའི་ཐོག་བདེ་ལེགས་སྨན་ཁང་གི་ལས་དོན་ཚགས་ཚུད་ཡར་རྒྱས་ལ་དངོས་ཤུགས་བརྒྱུད་གསུམ་ནས་མཐུན་འགྱུར་དང་རྒྱབ་སྐྱོར་གནང་མཁན་ཨ་རི་ནས་ཡིན་པ་སྨན་པ་ཛོར་པ་པེ་སར་ལགས་ཀྱིས་གཙོས་སྦྱིན་བདག་དང་གྲོགས་པོ་ཁག་ཅིག་ལ་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་དང་། བདེ་ལེགས་སྨན་ཁང་གི་ལོ་རྒྱུས་ཕྱག་དེབ་དབུ་འབྱེད། དེ་བཞིན་རྒྱལ་སྤྱིའི་སྨན་གྱི་དུས་དེབ་གྲགས་ཅན་ཁག་གི་ནང་དུ་བདེ་ལེགས་སྨན་ཁང་གི་ཊི་བི་དང་འབྲེལ་བའི་ཉམས་ཞིབ་ཀྱི་བརྩམས་ཆོས་ཕྱོགས་བསྒྲིགས་བཅས་དབུ་འབྱེད་གནང་སོང་།